སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཅེས། ད་གང་ལྟར་བསྟོད་ཕྱག་སྔོན་དུ་བཏང་བའི་སྒོ་ནས། དེ་ནི་ང་རང་ཚོ་ད་རེས་ག་རེ་ཟེར་བ་རེད་ད། དང་པོ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ཨ་ནི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ། དོན་གྱི་སླད་དུ་ཚེ་འདི་མིན་བདག་གི་མཁན་རིན་པོ་ཆེ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ལ་དེ་ནི་སྒོ་གསུམ་གུས་པ་གུས་ཕྱག་དང་། ཨ་ནི་བཀའ་དྲིན་རྗེས་དྲན་སྔོན་དུ་བཏང་བའི་སྒོ་ནས། ད་རེས་དེ་ཅོང་ཏཱ་ར་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་སྲུང་བརྩི་དང་འབྲེལ་བའི་བོད་ཁྱིམ་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཆེན་མོ་བཅས། ཨ་ནི་དེའི་སྒང་ལ་ཆིབས་བསྒྱུར་བསྐྱངས་པའི་འབྲེལ་ཡོད་དེ་ནི་བོད་ཁྱིམ་སྤྱི་རེད། དེ་ག་ནང་བཞིན་ལྷག་པར་དུ་ད་རེས་དེ་ཨ་ནི་ཅོང་ཏཱ་ར་ཡི་བོད་ཁྱིམ་གྱི་དབུ་འཛིན་རེད། དེ་ག་ནང་བཞིན་ཨ་ནི་རང་གཞུང་སྒྲིག་འཛུགས་ཀྱི་སྐུ་ཚབ་རེད། ཨ་ནི་དེ་དང་དེ་བཞིན་ཨ་ནི་ཅིག་ས་གནས་འདིའི་གནད་ཡོད་ལས་བྱ་ཆེ་ཕྲ་ཆེ་གསུམ་ཚང་མ་རེད། དེ་ག་ནང་བཞིན་ད་རེས་ལྷག་པར་དུ་ཨ་ནི་རིགས་ལམ་གྱི་འདུ་འཛོམས་ཟེར་ཡ་ལ་དམིགས་ཀྱིས་བཀར་ནས་ཨ་ནི་ཅིག་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་རེད། ༸གོང་ས་མཆོག་གི་རེད། དམིགས་ཀྱིས་བཀར་ནས་ཨ་ནི་ལྟ་བ་ལྟ་གྲུབ་ཀྱི་དགེ་རྒན་ལ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་ད་དགེ་བཤེས་རྣམ་པ་ཚོ་དང་ལ་ཡ་དམིགས་བསལ་གྱི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་བཞིན་ཨ་ནི་སློབ་གྲྭ་གི་ང་རང་ཚོ་ད་རེས་དེ་ཆིབས་བསྒྱུར་བསྐྱངས་པའི་སློབ་གྲྭ་ཁག་ཚང་མ་ནས་ཡོད་པའི་སློབ་ཕྲུག་དགེ་ལས་ཡོངས་ལ་ཡ་ཨ་ནི་ངའི་འདུ་འཛོམས་ཆེན་པོ་འདི་ལ་ཡ་ང་རང་གི་ངོས་ནས་བཅར་ཐུབ་པ་དང་། ཨ་ནི་ཅིག་ད་རེས་ཚང་མ་མཇལ་རྒྱུ་བྱུང་བའི་གོ་སྐབས་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། སྤྱི་བཏང་ད་ང་ཚོའི་ཕར་ཚུར་སྐད་ཆ་བཤད་ས་འདྲ་བོ་དང་དེ་འདྲའི་གི་བཀའ་བློན་ལམ་སྟོན་ཞུ་ས་གི་གནས་འདྲ་བོ་ག་ཡེ་ཆགས་བསྡད་ཡོད་མ་རེད། མི་ཁོ་རང་གི་ངོས་ནས་དེ་འདྲ་སོང་པ་ཡིན་ཙང་། ཨ་ནི་སྤྱི་བཏང་གི་ངས་དེ་འདྲའི་ཕར་ཚུར་བཀའ་སློབ་ལམ་སྟོན་ཞུ་ཡ་འདྲ་བོ་དང་འདི་ཚོ་ཁྱོན་ཕལ་ཆེར་ད་ངས་ཕུལ་མ་མྱོང་པ་འདྲ་ཅིག་རེད་ཞུས་པ་ཡིན་ན་འགྲིག་པ་འདྲ་ཅིག་ཡོད་རེད། ཨ་ནི་འདི་འདྲ་ལ་བརྟེན་ནས་ཨ་ནི་མཚམས་མཚམས་ནས་ཁོམ་གི་ཡང་མི་འདུག་ལ། ན་ནིང་ཡང་དེ་འདྲ་རེད། ན་ནིང་རེ་གཞེས་ནིང་རེ་གཅིག་ལ་ཡང་སློབ་སྤྱི་རྐང་བཙུགས་ནས་ཕ་གི་ཆིབས་བསྒྱུར་བསྐྱངས་སོང་སྟེ། དེ་དུས་དུས་ཚོད་གཅིག་ལ་ཐུག་ནས་ཡང་ང་ཏག་ཏག་ཞིག་འགྲོ་ཐུབ་མ་སོང་། ཨ་ནི་དེ་ག་ནང་བཞིན་ཁ་སང་དེ་བ་ཡང་ང་ཚོའི་བུ་གསོ་ཁང་ཨ་མ་ནས་དེ་བ་ཅིག་བཀའ་འདྲི་ཞིག་གནང་སོང་སྟེ། དེ་དུས་ཡང་ང་ཚོ་མཛད་རིམ་འདྲ་བོ་དེ་འདྲ་ཁ་ཏག་ཏག་ཅིག་མ་བྱུང་པ་བྱས་ནས་ཨ་ནི་འདི་བྱས་དེ་ཚོས་བཅར་ཐུབ་མ་སོང་། ཨ་ནི་སྤྱི་བཏང་གི་ཁོ་བཅར་ནས་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་པའི་བསམ་ཚུལ་དེ་ཡང་མེད་དུས། ཨ་ནི་ཅིག་མཛད་རིམ་ཅིག་ཡོད་པ་ཡིན་ན་དེ་ལས་པའི་གཡོལ་བཞག་པ་དེ་གལ་ཆེ་བ་འདྲ་བྱས་ནས་གཡོལ་བཞག་པ་རེད། ཡིན་ན་ཡང་ད་ད་རིང་དེ་ཁ་སང་དེ་ཡང་ཕར་ཆིབས་བསྒྱུར་བསྐྱངས་སོང་། ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་ད་རིང་ཨ་ནི་ངས་དེ་འདྲ་བཅར་ཡ་བྱེད། ད་དེ་ནས་གཙོ་བོ་ད་མི་རྣམ་པ་ཚོ་ཚང་མས་ཀྱི་ང་ལ་ཡ་ཅིག་གསུང་ཡ་ཁོ་རང་ཡང་གཙོ་བོ་ནི་མི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་མཁན་པོའི་མིང་ཡོད་པ་དང་། ཨ་ནི་དེ་ག་ནང་བཞིན་ད་ཆུང་ཆུང་སྒང་ནས་ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་རིན་པོ་ཆེ་གིས་གང་ལྟར་གངས་དཀར་བླ་མའི་གི་མིང་ཅིག་གནང་། དེའི་སྒང་ནས་ཨ་ནི་རང་གི་དགེ་རྒན་དེ་ཚོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འགྲོ་ས་མ་བརླག་ཟེར་ཞིག་སྒང་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་ཨ་ནི་མིང་འདྲ་པོ་དེ་འདྲ་གསོལ་རས་གནང་བའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་དེ་འདྲ་ཅིག་ཤོག་ལབ་མཁན་མང་པོ་འདྲ་ཡོང་དུས་སྒང་ལ་ཁོ་མ་འགྲོ་བའི་རང་འགྲོ་འདྲ་ཞིག་ཁྱེར་བསྡད་མཁན་འདྲ་ཅིག་འདྲ་ཞིག་འདུག་ཡིན། འདི་འདྲ་ཡིན་ཙང་ད་ད་རིང་ངས་གཙོ་བོ་ཞུ་ཡག་འདྲ་པོ་དེ་ག་རེ་རེད་ཟེར་ན། ཨ་ནི་ད་ང་རང་ཚོ་ཚང་མ་གི་ད་ལོའི་གི་ལོ་འདི་ལ་ཡ་བྱམས་བརྩེའི་ལོ་ཞེས་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་འདི་ལ་ཡ་མཚན་གསོལ་བ་དང་། དེ་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ང་རང་ཚོ་ཚང་མས་ཨ་ནི་དགུང་ལོ་90་ལ་ཆིབས་བསྒྱུར་བསྐྱངས་པ་དེ་ལ་བརྟེན་ནས་ད་དགའ་སྐྱོ་ཟུང་འབྲེལ་དང་འབྲེལ་བའི་སྒོ་ནས་ད་༸གོང་ས་མཆོག་གི་སྐུ་ཚེ་བརྟན་ཡག་དང་། དེ་ག་ནང་བཞིན་༸གོང་ས་མཆོག་གི་ ང་རང་ཚོ་ལ་ཡ་བླང་དོར་གྱི་བཀའ་སློབ་གང་དང་གང་གནང་ཡོད་པ། དེ་ག་ནང་བཞིན་བླང་དོར་གྱི་བཀའ་སློབ་གང་དང་གང་གནང་པའི་ནང་ནས་ང་རང་ཚོ་བསྒྲུབས་དང་སྒྲུབ་བཞིན་པ་དེ་དག་ལ་ཡ་ཨ་ནི་ཅིག་དགུ་འདོན་འདིའི་ནང་ལ་ཨ་ནི་ཅིག་སྒྲུབ་པའི་མཆོད་པའི་ཚུལ་དུ་བྱས་ནས་ཨ་ནི་དགོན་སྡེ་ཁག་རེད། འདུ་འཛོམས་ཁག་རེད། སློབ་གྲྭ་ཁག་རེད། གོང་ས་སྐྱབས་མགོན་ཆེན་པོ་དྲིན་གྱིས་བསྐྱངས་བཞག་པའི་གི་ཨ་ནི་དེ་འདྲའི་གི་དེ་ཚོ་ཚང་མ་ནང་ལོགས་ལ་ཡ་ཆོས་ཀྱི་ཐོག་ནས་མཛད་སྒོ་གནང་ཡག་གི་ཐོག་ནས་ཨ་ནི་བཀའ་དྲིན་རྗེས་དྲན་ཁྱད་པར་ཅན་གྱི་དང་སྒྲུབ་པའི་མཆོད་པ་ཆེན་པོ་ཅིག་ཡོང་ཡག་གི་ཆེད་དུ་འདི་འདྲ་སེ་གནང་གི་ཡོད་པ་ཡིན་ཙང་། ཨ་ནི་དམིགས་ཡུལ་ཁོ་རང་གི་ཐོག་ནས་ཀུན་སློང་ཁོ་རང་གི་ཐོག་ནས་ཨ་ནི་ང་རང་ཚོ་བསོད་ནམས་བསགས་པའི་ཚོགས་འགྱུར་འགྲོ་དགོས་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་པ་ཅིག་རེད། དེ་འདྲ་ཡིན་ཙང་ད་གོང་ས་མཆོག་གིས་ཨ་ནི་ཅིག་ཐུགས་བསྐྱེད་གནང་བསྡད་ཡག་གི་ཨ་ནི་ཅིག་གནའ་བོའི་རིག་གཞུང་རྒྱ་གར་གྱི་རིག་གཞུང་དང་དེ་ག་ནང་བཞིན་ཨ་ནི་ང་རང་ཚོ་མཐུན་འབྲེལ་ཡོང་ཡག་རེད། དེ་དང་དེ་མིན་ད་ཅིག་ད་ལྟ་ང་རང་ཚོ་གི་མཚན་གསོལ་བསྡད་ཡག་གི་ཐུགས་བསྐྱེད་དམ་བཅའ་བཞི་ཅིག་ཡོང་བསྡད་ཀྱི་འདུག་བ། འོ་ད་འདི་ཚོ་ཚང་མ་ལ་འབྲེལ་བ་ཡོད་ས་གི་རྩ་བ་འདྲ་བོ་འདི། ཨ་ནི་ང་རང་ཚོ་མི་གཅིག་ཨ་ནི་པའི་གཅིག་མི་གཅིག་ལ་འཁོར་བའི་ཨ་ནི་ཐུན་མོང་ལ་ཨ་ནི་ཡོད་པའི་ཨ་ནི་མི་ཡི་གཤིས་ཀ་རང་བཞིན། ཨ་ནི་དེ་ལ་ཡ་བྱམས་སྙིང་རྗེ་གི་རྩ་བ་བཞག་བསྡད་ཡ་གཅིག་དང་། ཨ་ནི་ང་རང་ཚོ་ཚང་མ་དེ་འདྲ་ཡོང་ཡག་གི་ཆེད་དུ་ཨ་ནི་རྩ་བ་འདྲ་བོ་འདི་ཨ་ནི་ཆོས་ཐམས་ཅད་བརྟེན་ནས་གྲུབ་པ་ཡིན་པ་དང་རང་བཞིན་ལྟོས་གྲུབ་ཡིན་པ་དེ། ཨ་ནི་དམིགས་བསལ་གྱི་འདིའི་ཐོག་ལ་ཡང་ང་ཚོས་འཆད་ཉན་བྱེད་དགོས་པ་གཅིག་དང་། དེའི་སྟེང་ནས་མི་རྣམས་ཐམས་ཅད་ཚུར་ཨ་ནི་གཅིག་གཅིག་ལྟོས་དགོས་པ་དང་གཅིག་ལ་གཅིག་བརྟེན་ཡིན་པ་དེ། ཆོས་རྣམས་ཐམས་ཅད་དེ་འདྲའི་འདི་ཉིད་ཉིད་གཙོ་བོ་གཞི་ལ་བཞག་པའི་སྒོ་ནས་ཨ་ནི་སློབ་ཁྲིད་ཅིག་བྱེད་ཐུབ་པ་དང་ང་རང་ཚོ་ཚང་མའི་རྒྱུད་ལ་དེ་འདྲ་བྱུང་བ་ཡིན་པ་ཡིན་ན། དེ་ནས་ག་རེ་ཟེར་དགོས་རེད། གནའ་བོའི་རིག་གཞུང་བདག་པོ་རྒྱག་ཡ་ཡ་དེ་ཡོང་གི་ཡོད་རེད། ཆོས་ལུགས་མཐུན་སྒྲིལ་ཡ་དེ་ཡོང་གི་ཡོད་རེད། བཟང་སྤྱོད་ཟེར་ཡ་དེ་ཡ་དེའི་ཐོག་ནས་ཡོང་གི་ཡོད་པ་འདྲ། ཨ་ནི་འོ་ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་རིམ་པས་རིམ་པས་གོང་ས་མཆོག་གིས་སློབ་གྲྭ་བཙུགས། ག་རེ་ཟ། ད་ང་རང་ཚོ་གདན་ས་ཁག་དང་དགོན་སྡེ་ཁག་དེ་ཚོ་ལ་བཤད་གྲྭ་བཙུགས་ཡོད་པ་བྱས། དེའི་སྒང་ནས་ད་ང་རང་ཚོ་སློབ་གྲྭ་ནང་ལོགས་ལ་ཡང་ཨ་ནི་རིགས་ལམ་གྱི་འདི་བསྣམས་པ་གནང་བ་རེད། དེ་དག་ཐམས་ཅད་དེ་གཙོ་བོ་འདི་གཅིག་ཡ་གཅིག་བརྟེན་ཡིན་པ་དང་ཨ་ནི་ལྟོས་གྲུབ་དང་དེ་ཚོ་ཡིན་དགོས་པ་འདི་མཁྱེན་དགོས་ཡག་གི་ལ་ཡ་ཟབ་པོ་མཁྱེན་པ་དང་རགས་པ་མཁྱེན་ཡག་ལ་ཡ་མི་ལ་རིག་པའི་རྩལ་ཅིག་དགོས་ཀྱི་ཡོད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་རིག་པའི་རྩལ་ཡག་རེ་འགྲོ་ཡག་དང་རིག་པའི་རྣམ་དཔྱོད་ཡོངས་སུ་རྫོགས་པ་ལ་ཡ་ཡག་པོ་ཡོང་ཡག་དེ་ལ་དངོས་པོའི་གནས་ཚུལ་གྱི་ཐོག་ནས་ཨ་ནི་ཅིག་ཕ་གི་རིགས་ལམ་གྱི་འགྲོས་ཅིག་ཡོད་པ་ཡིན་ན། དེའི་ཐོག་ནས་ཨ་ནི་ཅིག་ཆོས་རེད། སྲིད་རེད། ཨ་ནི་ཅིག་ཚན་རིག་རེད། གང་དང་གང་ལ་ཡིན་པ་ཡིན་ན་ཡང་ཨ་ནི་བེད་སྤྱོད་བཏང་ཐུབ་ཡ་ཅིག་དང་བསམ་བློ་འདི་ཁ་ཐུག་ཁ་ཐུག་ཅིག་དྲན་ཐུབ་ཡ་ཅིག་དང་ཁ་ཐུག་ཁ་ཐུག་རྒྱུ་མཚན་ཡག་པོ་ཧ་གོ་ཡ་ཅིག་ད་ཡོང་གི་ཡོད་པ་གི་ཁྱད་པར་ཆེན་པོ་ཅིག་ཡོང་གི་ཡོད་རེད། འོ་ད་འདི་འདྲ་ཡིན་པ་རེད། འདི་འདྲ་ཡིན་པ་ལ་བརྟེན་ནས་གོང་ས་མཆོག་གིས་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་རིགས་ལམ་གྱི་འགྲོས་བསླབ་ཡག་གི་ཆེད་དུ་ཨ་ནི་ལྟ་གྲུབ་ཀྱི་དགེ་རྒན་མཚན་གསོལ་བའི་ཐོག་ནས་ཨ་ནི་ང་ཚོ་འདི་རེད། བྱས་ཙང་ད་རྟེན་འབྱུང་གི་ལྟ་བ་རྟེན་འབྱུང་གི་ལྟ་བ་དེ་དང་སྤྱོད་པ་འཚེ་བ་མེད་པ་འདི་གཉིས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་ད་དགོངས་གཞི་ཆེན་པོ་དེ་དག་དེ་སྒྲུབ་ཡག་གི་རྩ་བ་འདྲ་པོ་དེ་འདི་གཉིས་ཀྱི་ཐོག་ནས་འགྲོ་ནས་ཨ་ནི་རང་གི་རྣམ་དཔྱོད་ཀྱི་ཐོག་ནས་ཨ་ནི་བེད་སྤྱོད་བཏང་དགོས་ཀྱི་ཡོད་ཙང་རྣམ་དཔྱོད་ཡར་རྒྱས་ཡོང་ཡག་གི་ཆེད་དུ་དེ་འདྲ་བཙུགས་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་རྣམ་དཔྱོད་ཡར་རྒྱས་ཡོང་ཡག་གི་ཆེད་དུ་དེ་འདྲའི་གི་དེ་འདྲའི་རིགས་ལམ་ཆེན་པོ་འདི་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རྟགས་གསལ་བཏང་ཡག་དེ་བྱུང་བ་རེད། ཡིན་ན་ཡང་དེའི་རྩ་བ་དེ་ད་གིན་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་གང་ལྟར་རྒྱ་གར་གྱི་ད་ལྟ་གནའ་བོའི་མཁས་པ་ཨ་ནི་ཕྱོགས་ལྷུང་ཕྱོགས་གྲགས་ནས་མར་ཕེབས་པ་ཡིན་ཙང་ཨ་ནི་དེ་དག་ལ་བརྟེན་ནས་ཨ་ནི་ད་ཚད་མ་རྣམ་འགྲེལ་ཟེར་ཡག་སྐད་གྲགས་ཆེན་པོ་དེ་དང་ཚད་མའི་གི་འགྲོ་སྟངས་དེ་ཚོ་དེ་ནས་མར་ཕེབས་པ་ཡིན་པ་རེད། ཡིན་ན་ཡང་རིགས་གཅིག་གིས་ད་ལྟ་ཡང་དགོངས་ཀྱི་ཡོད་ཀྱི་རེད་ལ་སྔོན་མ་ཡང་དགོངས་ཡོད་རེད། ཚད་མ་གི་རིགས་པ་འདི་བྱས་འདི་རང་ལ་དེ་ནི་པའི་ཁ་ཤགས་བྱེད་ཡག་ཙམ་དང་། གཞན་ལ་ཅིག་ག་རེ་ཟེར་བ་རེད། ད་ཅིག་རྩོད་པ་རྩོད་ཡག་འདྲ་པོ་དང་། རིགས་ལམ་རིགས་པ་འདྲ་པོ་སྤྱི་བཏང་གི་ཡག་རེ་བཏང་ཡག་འདྲ་པོ་དེ་འདྲས་ཙམ་ཅིག་མ་གཏོགས། ཆོས་འདི་གི་ཉམས་ལེན་དང་འདི་ཚོ་ལ་ཕན་མི་ཐོགས་པ་ཡིན་པ་དང་། འོ་ད་འདི་འདྲས་ཀྱི་དོགས་པ་སྐྱེ་མཁན་ཕྱོགས་གླང་ཆོས་གྲགས་བཞུགས་དུས་ནས་བྱུང་ཡོད་རེད་ལ་ད་ལྟ་ཡང་ཡོད་སྲིད་པ་ཅིག་རེད། དེ་འདྲའི་མ་ཡོང་ཡག་གི་ཆེད་དུ་ཨ་ནི་ང་རང་ཚོ་ག་རེ་ད་རྗེ་རིན་པོ་ཆེ་གིས་བྱང་ཕྱོགས་འདི་ན་ཚད་མའི་གཞུང་ལུགས་ལ། སྦྱངས་དང་མ་སྦྱངས་དུ་མ་མགྲིན་གཅིག་ཏུ། མདོ་དང་སྡེ་བདུན་ཀུན་ལ་བྱང་ཆུབ་ཏུ། སྒྲུབ་པའི་ཉམས་ལེན་རིམ་པ་ཡོད་མིན་ཟེར། འདི་ཡིན་པ་རེད། ད་ད་གིན་ངས་ཞུ་ཡ་འདི་རེད། རེད་བ། བྱང་ཕྱོགས་ཁ་བ་ཅན་གྱི་ད་ལུང་པ་འདི་ཚོ་ནང་ལ་ཨ་ནི་ཚད་མའི་གི་གཞུང་ལུགས་འདི་ཚོ་ལྟ་ནི་མ་ལྟ་ན། སྦྱངས་དང་མ་སྦྱངས་དུ་མའི་མདོ་དང་སྡེ་བདུན་ཀུན། མདོ་ཟེར་ཡ་ད་ཚད་མ་སྡེ་བདུན་ཟེར་ཡ་འདྲ་པོ་མདོ་ཟེར་ཡ་ད་ཕྱོགས་གླང་དང་ཆོས་གྲགས་ཀྱིས་མཛད་བཞག་པ་ད་སྐད་གྲགས་ཆེན་པོ་འདི་ཚོ་རེད་བ། སྒྲུབ་པའི་ཉམས་ལེན་འདི་གི་ཡིན་ཙང་ཨ་ནི་གང་སངས་རྒྱས་སུ། སངས་རྒྱས་ལ་ཡ། སངས་རྒྱས་ཡག་དང་རང་གི་བདེ་བ་མཐར་ཐུག་ཨ་ནི་སྤྲད་ཡག་ལ་ཕན་ཐོགས་ག་རེ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་རྩོད་པ་རྩོད་ཡག་ཙམ་ཅིག་ཡིན་ཙང་དེ་ཁྱབ་ཡོང་གི་མ་རེད། འདི་གསུངས་པ་ཡིན་པ། བྱང་ཕྱོགས་འདི་ན་ཚད་མའི་གཞུང་ལུགས་ལ། སྦྱངས་དང་མ་སྦྱངས་དུ་མ་མགྲིན་གཅིག་ཏུ། མདོ་དང་སྡེ་བདུན་ཀུན་ལ་བྱང་ཆུབ་ཏུ། སྒྲུབ་པའི་ཉམས་ལེན་རིམ་པ་ཡོད་མིན་ཟེར། ད་ཡིན་ན་ཡང་། དེ་འདྲ་སོང་ཙང་ཨ་ནི་ད་དེའི་དུས་ན་ཕྱོགས་གླང་ཆོས་གྲགས་ལ་སོགས་པ་དེ་དག་ཐམས་ཅད་ཀྱིས། ཨ་ནི་ད་དེ་རིང་ག་རེ་ད་ཕྱོགས་གླང་ལ་སོགས་པ་དེ་དག་ག་འདྲ་ཡིན་ནའང་དགོངས་ནས་ཨ་ནི་ཚད་མའི་གི་གཞུང་ལུགས་འདི་ཚོ་ཡ་ཕལ་ཆེར་གཅིག་བྱས་ན་ཕ་སྡུག་སོགས་སྐྱོན་དགོས་མེད་འགྲོ་བསམ་དགོངས་པ་ཡིན་པ་རེད། ད་མ་དགའ་མཁན་དང་ཁ་བཏང་མཁན་མང་དག་ཆོད། འདི་འདྲའི་ཅིག་ཁ་ཐུག་ལ་ཨ་ནི་འཇམ་དཔལ་དབྱངས་ཀྱིས་དངོས་སུ་མར་ལུང་བསྟན་པ་རེད་གསུང་གི་ཡོད་རེད། ག་རེ་ཟ། སྒྲུབ་པའི་ཉམས་ལེན་རིམ་པ་ཡོད་མིན་ཟེར། འཇམ་པའི་དབྱངས་ཀྱིས་ཕྱོགས་ཀྱི་གླང་པོ་ལ། དངོས་སུ་འདི་རྩོམ་འདི་ནི་མ་འོངས་དུས། འགྲོ་བ་ཀུན་གྱི་མིག་ཏུ་འགྱུར་རོ་ཞེས། གསུང་གི་སྣང་བ་བསྩལ་བའང་ཚད་མར་བྱས། ད་འདིར་འཇམ་པའི་དབྱངས་ཀྱིས་ལུང་བསྟན་ནས་མ་འོངས་པ་ཨ་ནི་པའི་ང་རང་ཚོ་སངས་རྒྱས་པ་དང་བདེ་བ་རང་གི་བདེ་བ་མཐར་ཐུག་སྤྲད་ཡག་ལ་ཡ་མིག་ལྟ་བུ་ཆགས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ངེས་པར་དུ་གལ་ཆེན་པོ་རེད་ཅེས་འོ་ད་དེ་འདྲ་གསུངས་ཡོད་རེད་ཅེས། འདི་ད་ལུང་དང་དེ་འདྲ་གི་ཐོག་ནས་ལོ་རྒྱུས་རེད། དེ་རྗེ་རིན་པོ་ཆེ་རང་གི་ཨ་ནི་རྟོགས་པ་སྐྱེས་པའི་རྟོགས་བརྗོད་འདོན་ལེགས་མ་ནང་ལོགས་ལ་འདི་གསུངས་བཞག་ཡོད་རེད། དེ་འདྲ་ཡིན་ཙང་བྱང་ཕྱོགས་འདི་ན་ཚད་མའི་གཞུང་ལུགས་ལ། སྦྱངས་དང་མ་སྦྱངས་དུ་མ་མགྲིན། མདོ་དང་སྡེ་བདུན་ཀུན་ལ་བྱང་ཆུབ་ཏུ། སྒྲུབ་པའི་ཉམས་ལེན་རིམ་པ་ཡོད་མིན་ཟེར། འཇམ་པའི་དབྱངས་ཀྱིས་ཕྱོགས་ཀྱི་གླང་པོ་ལ། དངོས་སུ་འདི་རྩོམ་འདི་ནི་མ་འོངས་དུས། འཇམ་པའི་དབྱངས་འདི་ད་ང་རང་མཁྱེན་གྱི་རེད་བ། ཤེས་རབ་ཀྱི་ལྷ། ང་རང་ཚོ་ཚང་མ་གང་གི་བློ་གྲོས་དེ་ཉིད་བསྐྲུན་ཏེ་སློབ་གྲྭ་ཚང་མ་གི་འདོན་གྱི་ཡོད་བ། ཆུང་ཆུང་ག་འོ་ད་དེ་འདྲ་ཡིན་པ་ཡིན་ཙང་འོ་ད་ཁོང་གིས་གསུངས་ཡོད་རེད། མིག་ནང་བཞིན་ཆགས་ཀྱི་རེད། དེ་འདྲ་ཡིན་ཙང་འདི་རེད། གསུང་གི་སྣང་བ་བསྩལ་བ་ཚད་མ་བྱས། དེ་ནི་མི་རིང་སྨྲ་བའི་ཕུལ་བྱུང་དང་། ཐོབ་ནས་ལྷག་པར་བསླུ་བའི་གཞུང་ལུགས་ཀྱི། ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དུ། ཚད་མར་གྲུབ་པ་ལུགས་འབྱུང་ལུང་རྟོགས་ཀྱི། རྣམ་གྲོལ་དོན་དུ་གཉེར་ལ་བཅོམ་ལྡན་འདས། ཚད་མར་གྲུབ་ཅིང་དེ་ལས་དེ་ཡི་ནི། བསྟན་པ་ཀུན་ཐར་འདོད་འཇུག་ངོགས་སོགས། ངེས་པ་གཏིང་ནས་རྙེད་པའི་ཐ་སྙད་ཀྱི། ལམ་གྱི་གནད་ཀུན་འབྲེལ་བ་རིང་མཐོང་ནས། ལེགས་པར་ཐོན་པས་ལྷག་པར་དགའ་བ་སྐྱེས། ཚུལ་དེ་བསམ་བཞིན་འདུན་མ་ལེགས་གནས་བདག། བཀའ་དྲིན་ཆེའོ་རྗེ་བཙུན་མཁྱེན་པའི་གཏེར། ཟེར་རྗེ་རིན་པོ་ཆེས་འདི་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུ་འདི་མིག་ཏུ་བྱས་པའི་སྒོ་ནས་ཨ་ནི་གང་ལྟར་གཞུང་ལུགས་ཐམས་ཅད་ཨ་ནི་གདམས་ངག་ལ་ཤར་ཐུབ་ཀྱི་རེད། ཨ་ནི་སངས་རྒྱས་འདི་ཡིས་གྲོལ་ཐུབ་ཀྱི་རེད། རང་གི་བདེ་བ་མཐར་ཐུག་པ་ཡང་འདི་གིས་བྲལ་བའི་གི་མིག་ལྟ་བུ་ཆགས་ཀྱི་རེད་ཅེས་འོ་ད་འདི་འདྲས་ཅེས་བཀའ་གནང་པ་ཡིན་ཙང་ཨ་ནི་ང་ཚོའི་ཨ་ནི་གདན་ས་ག་རེ་ཟེར་བ་རེད། བོད་ལ་ཡིན་པ་ཡིན་ན་ཡང་ཚད་མ་རྣམ་འགྲེལ་དེ་ལོ་རྟག་པར་ཞིག་སྐོར་ར་བརྒྱབ་ནས་ད་གིན་དགེ་བཤེས་ལགས་ཀྱིས་གསུངས་པ་ན་གཟིགས་བསྡད་ཡ་གཅིག་དང་། ད་ལྟ་ཡིན་ན་ཡང་གདན་ས་ནང་ལ་ཡང་དམིགས་བསལ་གྱི་ཨ་ནི་རིས་སུ་མ་ཆད་པའི་ཨ་ནི་པའི་དགོན་སྡེ་ཐམས་ཅད་མཉམ་དུ་ཚོགས་ནས་ཨ་ནི་ཟླ་བ་གཅིག་གི་རིང་ག་ལ་ད་ལྟ་ཡིན་ན་ཡང་དམིགས་བསལ་གྱི་གལ་ཆེན་པོ་ཞེ་དྲག་བྱས་ནས་བརྩི་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་སློབ་ཕྲུག་ཚོ་གིས་ཡང་རིགས་ལམ་འདི་ཤེས་པ་ཡིན་ན་ཁྱེད་རང་ཚོ་རྟགས་གསལ་བཏང་པ་ཙམ་མ་ཡིན་པ། ཚན་རིག་གི་ཐོག་ནས་ཨ་ནི་བློ་ད་གིན་ཁྱེད་རང་ཚོ་རིག་པ་དང་བློ་དང་མང་པོ་ཞེ་པོ་ཅིག་གསལ་ཞིང་རིག་པ་དང་འདི་བཅས་ཚང་མ་འདི་ཚན་རིག་གི་ནང་ནས་མེ་ཤེལ་བལྟས་ནས་བལྟ་དགོས་ཀྱི་ཡོད་རེད། ད་ལྟ་ཁྱེད་རང་ཚོ་གི་ཚིག་འདི་ཚུར་བརྒྱུད་པའི་སྒོ་ནས་ཚིག་གཅིག་དང་གཅིག་གི་མར་དོན་དག་བཤད་པ་ཡིན་ན་བློ་ཟེར་མཁན་འདི་འདི་འདྲས་ཅིག་རེད་ད་ཅེས་ནས་ད་གང་ལྟར་བས་བསྟན་བཞག་ཡོད་རེད། ཨ་ནི་གསལ་ཞིང་རིག་པ་ཟེར་རོ། ད་ལྟ་ཁྱེད་རང་ཚོ་གསུང་གི་འདུག་བ། ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི། དོན་སྤྱོད་ནུས་པ་བུམ་པ། ད་འདི་དཔེ་བློ་ལ་ཆགས་བདེ་པོ་ཞེ་པོ་ཅིག་བཟོས་བཞག་འདི་མེ་ཤེལ་དང་འཕྲུལ་ཤེལ་གང་ཡང་མེད་པ་འདི་འདྲས་ཡིན་པ་ཡིན་ཙང་ཁྱེད་རང་ཚོ་གཞུག་གུ་མ་འོངས་པ་ལས་ཀ་ལས་པ་ཡིན་ན་ཡང་ཨ་ནི་རང་སོ་སོ་གི་གཞུང་རེད། ཚོགས་སྡེ་ཁག་རེད། སྒེར་རེད། ཚང་མ་ལ་ཨ་ནི་ཅིག་ལས་ཀ་གི་ཐོག་ལ་ཡང་ཨ་ནི་ལེགས་ཉེས་འབྱེད་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། འདི་འདྲས་ཡིན་པ་ཡིན་ཙང་ཨ་ནི་ངེས་པར་དུ་རིགས་ལམ་འདི་ཨ་ནི་ཅིག་འགྲོ་སྟངས་ཅིག་ཆགས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་འདྲ་ཅེས་ཞུ་ཡ་ཡིན། འདི་འདྲས་ལ་བརྟེན་ནས་ཨ་ནི་གོང་ས་མཆོག་གིས་འོ་ད་འདི་འདྲས་གནང་པ་རེད། དེ་འདྲའི་རིགས་ལམ་དེའི་ཐོག་ནས་ཨ་ནི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རྟེན་འབྱུང་གི་ལྟ་བ་འདི་ཚོ་ཡང་ཧ་ལས་པའི་གི་དེ་ནི་དགོངས་པ་ཆེ་ཐུབ་ཀྱི་རེད་ཅེས་ཞུ་ཡ་གཅིག་འདི་རེད། དེ་འདྲས་ཡིན་ཙང་ད་ད་ལྟ་རྗེ་རིན་པོ་ཆེ་གིས་ད་གིན་གོང་དུ་གསུངས་སོང་བ། བརྟེན་ནས་བྱུང་ད་ལྟ་གི་རྒན་གྱི་མ་གཞི་ཚུལ་གྱིས་དྲངས་སོང་། ཡིན་ན་ཡང་ད་ཐ་མ་དེ་ལ་གང་ལྟར་བརྟེན་ནས་བྱུང་བའི་དེ་ཉིད་ད་རྒྱལ་བ་རིན་པོ་ཆེ་གིས་ཡང་ད་ལྟའི་ང་རང་ཚོ་ཁ་སང་ཁ་ཉིན་དེབ་ཅིག་གནང་སོང་ཨ། ག་རེ་རེད། དེ་ལ་མཚན་ཅིག་འདུག་ཨ། ད་གང་ལྟར་འདི་ཚོའི་ནང་ལོགས་ལ་ཡང་ང་ཚོའི་གི་དཔེ་ཤེས་ཡོན་སློབ་སྦྱོང་སྤྲད་མཁན་དེ་ཚོ་གི་ཆེད་དུ་བརྟེན་ནས་དཔེ་རིག་པ་བཏང་ནས་སྤྲད་ས་འདྲ་པོ་དེ་ལྟོས་གྲུབ་དང་རྟེན་འབྲེལ་དེ་ལ་དམིགས་བསལ་གྱི་སྤྲད་དགོས་ཀྱི་རེད། འོག་གི་ལེའུ་16པ་དེ་བ་ཅིག་ལ་འདུག་ངེད་ཀྱི་མགྲིན་ཚབ་ཟེར་ཡག་གི་ཕྱག་དེབ་འདི་གི་ནང་བསླབ་བྱ་གི་ནང་ལོགས་དེ་བ་ཅིག་ཕེབས་ཀྱི་འདུག་དེ་འདྲ་ཡིན་ཙང་འདི་བྱས་འདི་ད་ང་ཚོ་རེད་བ། འདི་འདྲའི་གི་ཐོག་ནས་ཡ་རབས་སྤྱོད་བཟང་གི་བྱས་ནས་མི་ཚེ་ཆོད་པ་བྱེད་དགོས་ཀྱི་རེད་ཅེས་ང་ཚོ་ལ་བཀའ་སློབ་ཐ་མ་ལམ་སྟོན་འདི་ཡིན་ཟེར་འདུག་བ། ལེའུ་16པ་རེ་གཅིག་ནང་མཇལ་སོང་ངས། འདི་འདྲ་ཡིན་པ་ཡིན་ཙང་འདི་ཨ་ནི་འདི་རེད། འདི་འདྲ་ཡིན་ཙང་ད་རྗེ་རིན་པོ་ཆེ་གིས་ཡང་དེ་ག་རང་གསུངས་ཡོད་རེད། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་ཟེར་ད་རྗེ་རིན་པོ་ཆེ་གསུངས་རེད། རྟེན་འབྱུང་གི་ལྟ་བ་དེ་ལ་ཡང་ཨ་ནི་ང་རང་ཚོ་སུ་དང་སུ་རྗེ་རིན་པོ་ཆེ་རང་ཉིད་ཀྱིས་ཡང་རེ་བ་བརྟེན་ནས་ག་ས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟ་བུའི་ངོ་མཚར་གྱི་གནས་ཁྱད་པར་ཅན་ཡོད་བརྟེན་ཨ་ནི་རྟེན་འབྲེལ་གསུངས་པ་དེ་ལ་བརྟེན་ནས་ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་ད་ད་ལྟའི་འདི་དང་འདི་ད་གང་ལྟར་ང་རང་ཚོ་ནང་པ་སྤྱི་རེད། ཚང་མ་ལ་རེད་མ་གཏོགས་ཅིག་གི་འདི་ཁོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཡོངས་སུ་རྫོགས་པ་ལ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ཅིག་འདི་ཁྱད་པར་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་དང་། ལུས་དང་སྲོག་ཀྱང་བཏང་ནས་འཛིན། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོ་མཛད་ནས་བསྒྲུབས་པ་དེ། ཐབས་གང་ཞིག་གིས་སྤེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་ཅེས་གསུངས་པ། ད་དེ་འདྲ་ཡིན་ཙང་ང་རང་ཚོ་ཚང་མ་གིས་ད་ད་ལྟ་ཐབས་གང་ཞིག་གིས་སྤེལ་བར་འགྱུར་སྙམ་པའི་ཟེར་བ། ད་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱིས་དེ་ལྟ་བུའི་ཆོས་ཚུལ་གསུངས་པ་རེད། དེ་ལྟ་བུ་ལ་ཨ་ནི་རྗེ་རིན་པོ་ཆེ་གིས་ཡང་ཉིན་མཚན་གྱི་ཐོག་ནས་འདི་འདྲའི་གི་ཆོས་ཚུལ་འདི་ཨ་ནི་གཅིག་གིས་འཛམ་བུ་གླིང་འདི་ནང་ལ་དྲོད་མ་ཡལ་བ་ག་འདྲ་ཞིག་བྱེད་དགོས་འདུག་བལྟ་ནས་ཉིན་མཚན་བསྒྲིགས་ནས་ཨ་ནི་དཀའ་ལས་བསྐྱོན་པ་ཡིན་གསུང་གི་ཡོད་རེད། དེ་ག་ནང་བཞིན་ང་རང་ཚོས་ད་ད་ལྟ་སྐུ་མདུན་ཞུ་ས་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ད་ད་ལྟའི་ཁ་སང་ཕྱག་དེབ་འདི་ཚོ་ལ་མར་གཟིགས་པ་ཡིན་ན། ད་མི་དེ་ལྟ་བུའི་བརྟེན་ནས་འབྱུང་བའི་དེ་ཉིད་ཀྱི་ཨ་ནི་དཔེ་ཅིག་ལྟོས་གྲུབ་དང་ཨ་ནི་གཅིག་གིས་གཅིག་ལ་བརྩེ་བ་ཡོང་ཡག་འདི་ཚོ་ཚང་མ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ངས་དཀའ་ལས་བརྒྱབ་པ་ཡིན། དེའི་དཀའ་ལས་དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་བསམ་དོན་ཚང་མ་འགྲུབ་ཐུབ་ཀྱི་རེད། ཨ་ནི་འཛམ་གླིང་ཞི་བདེ་ཡང་དེའི་ཐོག་ནས་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་ཐོག་ནས་ཨ་ནི་ང་རང་ཚོ་ཚང་མ་ཨ་ནི་དཔེ་ཉིན་མཚན་ཨ་ནི་འདའ་བ་བྱེད་མི་ཚེ་སྐྱོད་པ་བྱེད་རོགས་གནང་ཟེར་བ་ད་ད་གི་འདི་འདུག་དེ་འདྲ་ཡིན་ཙང་ངས་ད་ལྟ་ཚིག་འདི་ད་གི་རྒན་རྟེན་འབྲེལ་བསྟོད་པ་ཞིག་གསུངས་སོང་། ང་དེ་དྲན་སོང་། དེ་འདྲ་ཡིན་ཙང་འདི་ཡིན་ཙང་ད་ད་ལྟ་འདི་རེད། ད་དེ་མ་ཐག་ལ་མ་སྨོན་ལམ་འདི་རེད། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོ་མཛད་ནས། ཐབས་གང་ཞིག་གིས་སྤེལ་བར་འགྱུར་སྙམ་པའི་རྣམ་པ་ཐབས་གང་འདྲ་ཅིག་གི་སྒོ་ནས་སྒྲུབ་དགོས་ཀྱི་ཡོད་པ་དེ་རྒྱལ་བ་རིན་པོ་ཆེས་དུས་དང་རྣམ་པར་ཀུན་ཏུ་གཟིགས་པའི་ཐོག་ནས་ཨ་ནི་ད་དེང་དུས་དང་འཚམས་པའི་ཨ་ནི་ཆོས་དང་མ་འབྲེལ་བ་ཟེར་ན་མི་འདུག་ཆོས་དམིགས་བསལ་མཚན་བཏགས་མི་དགོས་པ་བྱས། ཨ་ནི་དངོས་པོའི་གནས་ལུགས་དང་མཐུན་པའི་སྒོ་ནས་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་ད་ཨ་ནི་ལམ་ག་རེ་ཟེར་དགོས་རེད། ད་ལམ་སྟོན་ཁྱད་པར་ཅན་དམིགས་བསལ་ཅིག་ད་གདམས་ངག་ཁྱད་པར་ཅན་ཅིག་ད་ཤིང་རྟ་ཆེན་པོ་ཅིག་སྲོལ་འབྱེད་པ་ཡིན་ཙང་། ད་དེ་ད་ལྟ་ཉམས་ལེན་བྱེད་མཁན་གྱི་སྐབས་སུ་བབ་པ་དེ་ད་ང་རང་ཚོ་ཆགས་བསྡད་ཀྱི་ཡོད་པ་རེད། འདི་ནས་ཡིན་པ་ཡིན་ཙང་ཨ་ནི་འཁྲུག་ཆ་ཆེན་པོ་དེའི་ནང་ལ་དེ་ཚོ་ཚང་མ་ཐུགས་ལ་ངེས་པའི་ཐོག་ནས་སྤུ་གུ་ཚོ་གིས་ཡང་ཧུར་ཐག་པ་ད་ད་ལྟ་བར་དུ་གནང་གི་ཡོད་རེད་ལ། ད་ལྟ་ཡང་གནང་དགོས་ཀྱི་རེད། ངས་དེའི་ནང་ལོགས་ལ་ང་རང་ཚོ་བོད་པ་ཡིན་ཟེར་མཁན་གྱི་ད་ང་རང་ཚོ་བོད་རྒྱལ་ཁབ་ཀྱི་མིང་འཁྱེར་བསྡད་མཁན་གྱི་བོད་པ་ཡོད་རེད། དེ་ག་ནང་བཞིན་སྔར་བོད་པ་ཡིན་ན་ཡང་ད་ལྟའི་ཆ་ལ་རྒྱལ་ཁབ་གཞན་དང་གཞན་ནང་གནས་བསྡད་པའི་གི་ཡང་ང་རང་ཚོ་ཡོད་རེད། ཨ་ནི་དེ་ཚོ་ཚང་མ་ད་རེས་འདིའི་ནང་ལ་འཛོམས་དགོས་ཡ་འདི་དང་དེ་འདྲའི་འབྲེལ་བ་ཆགས་བསྡད་ཡ་འདི་ལྷག་གཙོ་བོ་ནི་༸གོང་ས་མཆོག་གི་ཐུགས་རྗེ་གཟི་འོད་ཁོ་ན་ལ་བརྟེན་ནས་ཡོང་བཞག་པ་ཅིག་དང་། ཨ་ནི་ང་རང་ཚོ་ཆོས་དང་རིག་གཞུང་གང་དང་གང་ལ་ཡིན་ན་ཡང་གཅིག་པ་ཡིན་པའི་ཆ་ནས་ཨ་ནི་དེ་འདྲ་འདུ་འཛོམས་ཆགས་པ་ཡིན་ཙང་། དེ་དུས་ཀྱི་རིགས་ལམ་འདི་ཨ་ནི་ཚང་མ་ལ་ཕན་ཐོགས་ཡོང་ཡག་དང་ཕྱོགས་ཐམས་ཅད་དུ་ཨ་ནི་དར་ཞིང་རྒྱས་ལ་ཡུན་རིང་དུ་གནས་ཡག་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པའི་འོ་ད་འདི་ང་ཚོས་འདིའི་ཐོག་ནས་ཨ་ནི་དམིགས་བསལ་གྱི་དཀའ་ལས་སྐྱོན་གྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དགེ་བཤེས་ལགས་ཚོ་གིས་ཡུན་རིང་པོ་ཞེ་པོ་ཅིག་ཁོ་སོ་སོའི་དཀའ་ལས་བརྒྱབ་མི་ཚེ་སྐྱེལ་ཨ་ནི་ད་རེས་དེ་ཁྱེད་རང་ཚོ་ དཔེ་དཀའ་ལས་སྐྱོན་གྱི་ཡོད་རེད། དེ་ག་ནང་བཞིན་ཅིག་ཚོགས་སྡེ་ཁག་གིས་འགྲོ་སོང་དེ་ག་བཏང་གནང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ད་ངས་ཁ་བདེ་པོ་བཤད་པ་ཡིན་ན་ད་ང་རང་ཚོ་ག་རེ་ཟེར་དགོས་རེད། དོན་མེད་ཆུད་ཟོས་སུ་མ་སོང་བ་གནང་རོགས་གནང་ཞུ་ཡ་གཅིག་རེད། ཨ་ནི་དེ་ནས་ད་ང་རང་ཚོ་གོང་ས་མཆོག་ཞེ་དྲག་གི་བཀའ་དྲིན་རྗེས་སུ་དྲན་དགོས་ཀྱི་ཡོད་རེད། རེད་བ། ང་རང་ཚོ་རྒན་པ་ཚོ་ད་འགྲིག་གི་ཡོད་རེད། ཨ་ནི་ཡིན་ན་ང་རང་ཚོ་ལོ་ཆུང་བ་ང་དང་ང་ཞེས་བྱ་བ་བསམ་བློ་བཏང་ཤེས་ལ་མ་ཤེས་ལ་ཚང་མ་གིས་ག་རེ་ཡིན་ན་མེད་ན་ཞེ་པོ་ག་ཡི་མ་བྱུང་པ་ཡིན་ན་ཡང་ད་ལྟའི་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཟེར་ན་མི་འདུག་ད་རྒྱལ་བ་རིན་པོ་ཆེ་བཙུགས་བཞག་མཁན་ཚོགས་སྡེ་ཁག་འདི་ནང་བསྡད་ཡོད། འདི་འདྲས་སོང་པ་ཡིན་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལམ་སྟོན་ཇི་ལྟ་བ་བཞིན་དུ་རང་གིས་ད་ལྟ་མ་ཤེས་པ་ཡིན་ན་ཡང་ག་ཚོད་ཨ་ནི་ཤེས་ཐུབ་ཐུབ་ཤེས་ཡག་ཅིག་དང་། མཐའ་མ་མ་ཤེས་པ་ཡིན་ན་ཡང་དེའི་ནང་ནས་ཨ་ནི་སྐད་ཅིག་ག་རེ་ཟེར་དགོས་རེད། ཕྱིན་ཅི་ལོག་ཏུ་མ་འགྲོ་བ་ཅིག་བྱེད་དགོས་བསམ་པའི་དགོངས་པ་ཅིག་ཨ་ནི་རྣམ་པ་ཚོ་བཞེས་དགོས་ཡ་འདི་ཧ་ཅང་གལ་ཆེན་པོ་རེད་ཅེས་གཅིག་རེད། དེ་ནས་གང་ཡིན་ཟེར་ན་གོང་ད་ང་རང་ད་སྤྱི་བཏང་གི་ད་དུས་ཚོད་མང་པོ་བྱས་ད་བཤད་རྒྱུ་མང་དྲགས་ངེས་འདྲ་ཞིག་འདུག་སྟེ། ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཟེར་ཡ་འདི་ང་རང་ཚོ་བོད་དང་ཧི་མ་ལ་ཡའི་རི་རྒྱུད་ཨ་ནི་དེའི་རྗེས་སུ་ཆགས་པའི་གི་ཨ་ནི་བོད་ཁོར་ཡུག་གི་དེ་ལ་ཆགས་སུ་ཚང་མ་ལ་ཡང་འབྲེལ་བ་ཆེན་པོ་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའ་སུ་དང་སུ་ཡིན་པ་ཡིན་ན་ཡང་དང་པོ་ཐུགས་སེམས་ཅན་གྱི་དོན་ལ་ཐུགས་བསྐྱེད་པའི་གནས་སྐབས་ལ་ཡང་ཨ་ནི་ཡུལ་དུས་མང་པོ་ཅིག་ལ་གཟིགས་ནས་ཐུགས་བསྐྱེད་ཀྱི་ཡོད་རེད་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ནས་འཕགས་པ་སྤྱན་རས་གཟིགས་དེ་ཉིད་དང་པོ་བྱང་ཆུབ་སེམས་ཀྱི་ཐུགས་བསྐྱེད་དུས་ནས་ཡུལ་འདི་བོད་ཁ་བ་གངས་ཅན་འདི་བདམས་ཡོད་རེད་འདི་འདྲ་གསུང་གི་འདུག་བ། ཨ་ནི་ཡུལ་མ་ཟད་སེམས་ཅན་གྱི་འགྲོ་དོན་བྱེད་ས་གི་གནས་དང་མི་དེ་ཅིག་འགྲོ་དོན་བྱེད་པའི་ཡུལ་དང་འགྲོ་དོན་བྱེད་ས་གི་དུས་ཚོད་དེ་ག་འདྲ་ཅིག་སྒང་ལ་འགྲོ་དགོས་རེད། སྙིགས་མའི་ལྔ་བདོའི་གི་ཨ་ནི་དུས་དེ་བདམས་ཡོད་རེད་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་སྙིགས་མ་ལྔ་བདོའི་གི་དུས་དེ་ང་རང་ཚོ་རེད། དེ་འདྲ་ཡིན་ཙང་ཏོག་ཙམ་གདུལ་དཀའ་བ་དང་སྤྱོད་པ་ངན་ཙམ་ཡོད་པ་འདི་ད་གཞི་ལ་བཞག་པ་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ཚང་མ་འདི་འདྲ་ཡིན་ཙང་འཕགས་པ་སྤྱན་རས་གཟིགས་འདི་ཞེ་དྲག་གི་དེ་ནས་དཔེ་བཀའ་དྲིན་ཆེན་པོ་ཡིན་པ་རེད། དེའི་ཨ་ནི་མི་ཡི་གཟུགས་སུ་ཆགས་པ་འདི་ད་ལྟ་ང་རང་ཚོ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་ཚང་མ་གི་ཐོག་ནས་ང་རང་ཚོ་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ལོ་དགུང་ལོ་90་ཕེབས་འགྲོ་གི་ཡོད་རེད། དགུང་ལོ་90་རིང་གི་དེ་ལ་ཡང་ད་ང་ཚོ་ད་འདི་མགོ་ལ་བསྡད་བསྡད་མཁན་ལོ་ཆེ་བ་ཚང་མ་ཨ་ནི་ཁོ་རང་གི་ཨ་ནི་ཅིག་བཙུགས་བཞག་མཁན་གྱི་སྡེ་ཚན་འདི་ཚོ་ནང་ལོགས་ནས་ཨ་ནི་ཅིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཀྱི་ཐོག་ནས་ད་འདི་འདྲ་འདི་འདྲ་བྱས་ནས་ད་ད་ལྟ་འདི་འདྲའི་སླེབས་བསྡད་མཁན་ཤ་སྟག་རེད་འདོད་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་ཨ་ནི་ད་དགུང་ལོ་90་བར་དུ་དཀའ་ལས་བསྐྱོན་ཡོད་རེད། ད་ལྟ་ཡང་དཀའ་ལས་བསྐྱོན་ཡག་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་ཨ་ནི་ཚང་མས་ཀྱི་སེམས་ཤུགས་མ་ཆག་པའི་ཐོག་ནས་སློབ་ཕྲུག་ཚོ་གི་ཡིན་ན་ཡང་རིགས་ལམ་འདི་ལ་ཤིན་ཏུ་འབད་པ་འཚལ་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་གོང་ས་མཆོག་གི་བཀའ་དགོངས་རྣམས་ཨ་ནི་སྙིང་ལ་བཅངས་པའི་སྒོ་ནས་སྒྲུབ་ཐུབ་པ་གནང་རོགས་གནང་ཟེར་ཡ་གཅིག་དང་། ཨ་ནི་དུས་ཚོད་ཚང་མ་ཆུད་ཟོས་སུ་མ་འགྲོ་བ་གནང་རོགས་གནང་ཞུ་ཡ་གཅིག་བྱས། ཨ་ནི་དེ་ག་ནང་བཞིན་ཨ་ནི་ཁྱེད་རང་ཚོ་གཙོ་བོ་འདི་སློབ་ཕྲུག་ཚོ་གི་ལྟ་བ་ལྟ་གྲུབ་དགེ་རྒན་ཚོ་རེད། དེ་ག་ནང་བཞིན་དགེ་རྒན་སུ་དང་སུ་ཡིན་པ་ལ་ཡང་གུས་བཀུར་ཡག་པོ་དགོས་རེད། གལ་ཆེ་ཤོས་དེ་གུས་ཞབས་དགོས་རེད། སྔོན་མ་ཡིན་ན་ང་ཚོ་རྡུང་བསྡམས་ཡོད་རེད། ད་དེ་རིང་སང་ཉིན་རྡུང་ཆོག་གི་མ་རེད། གཅིག་བྱས་ཆོག་གི་མ་རེད་ཟེར་མང་དག་འདྲ་ཅིག་ཤོད་ནས་མི་ཚང་མ་དཔེ་གང་བྱུང་མང་བྱུང་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་དེ་མིའི་སྡུག་ཅག་རེད། དེ་ཁ་དེ་སྡུག་ཅག་རེད་པ། ད་ཡིན་ན་ཡང་ཁྱེད་རང་ཚོ་དགེ་རྒན་ཚོ་ལ་གུས་ཞབས་ཡག་པོ་དགོས་རེད་ད། བླ་མ་རྩིས་དེ་འདྲའི་ག་ཡི་བྱུང་ཡོང་མ་བྱུང་སོང་། དངོས་གནས་ཡིན་ན་ང་ཚོས་ཕྱག་དཔེ་ནང་ལ་བྱེད་ཀྱི་ཡིན་ན་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཡོད་རེད། ད་བླ་མ་བརྩི་དགོས། ད་དེ་ལྟར་མ་བྱུང་བ་ཡིན་ན་ཡང་བཀའ་དྲིན་རྗེས་སུ་དྲན་པ་གཅིག་དང་། ཁོང་ཚོ་གི་ད་འདི་བཤད་བསྡད་པ་འདི་གནས་སྐབས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཁྱོད་ཚོ་གི་ཆེད་དུ་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་འདི་གུས་ཞབས་བྱས་ནས་ཆུ་ཚོད་1་མ་གཏོགས་སེམས་ལ་ཉར་མ་ཐུབ་པ་ཡིན་ན་ཉར་དགོས་རེད། དེ་ལ་ཡང་སེམས་གཏིང་ནས་གུས་ཞབས་བྱེད་དགོས་རེད། རེད་བ། ཁོ་རང་ཚོ་བཀའ་དྲིན་ཆེན་པོ་ཡིན་བསམ་པ་བྱེད། རེད་བ། འདི་ཞེ་དྲག་གི་ང་རང་ཚོ་རྩ་བ་འདྲ་འདི་རེད་ད། ནང་ལོགས་ལ་བསོད་ནམས་བསགས་པ་དང་། བློ་གི་ནང་ལོགས་ལ་ཅིག་ལྟ་བ་འདྲ་བོ་རྒྱུད་ལ་སྐྱེ་ཡག་དང་། བློ་གི་ནང་ལོགས་ལ་ཡ་ཡག་པོ་ཆགས་ཡག་གི་ང་རང་ཚོ་ནང་པའི་ཆོས་ནས་ཞུས་ན་མི་འདུག་ཡ་རབས་སྤྱོད་རྩ་བ་འདྲ་བོ་འདི་རང་ལ་ཡག་པོ་བྱེད་མཁན་བརྩེ་བ་བྱེད་མཁན་འདི་ཚོ་ལ་ཡ་ཨ་ནི་བརྩེ་བ་དང་བྱམས་པ་འདི་སྤྱི་ཡོངས་རེད་པ། དེའི་སྒང་ནས་གུས་ཞབས་ཡིན་གཅིག་མིན་གཅིག་དགོས་རེད། གུས་ཞབས་མེད་ན་ར་ལངས་ཆ་ལངས་ཆགས། ཨ་ནི་ལྟ་ཚུལ་ཆུན་མེད་ཆགས་འགྲོ། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་གུས་ཞབས་དང་ལྡན་པའི་སྒོ་ནས་ཨ་ནི་རང་གི་ཅིག་ག་རེ་བཀའ་འདྲི་ཞུ་དགོས་ཡོད་ན་བཀའ་འདྲི་བཅར་འདྲི་དང་ལེན་དེ་ཚོ་བས་ཁ་ཐུག་ཁ་ཐུག་ག་རེ་ཞུ་དགོས་ན་ཕར་ཞུས། ཡིན་ན་གུས་ཞབས་དགོས་རེད། ཁོ་ཚོ་བཀའ་དྲིན་རྗེས་སུ་དྲན་དགོས་རེད། དེ་འདྲས་བྱས་པ་ཡིན་ན་ཁྱེད་རང་ཚོ་སློབ་སྦྱོང་དངོས་གནས་ངས་ད་རེས་ཧམ་པ་འདྲ་བོ་མ་རེད། ཁྱེད་རང་ཚོ་དངོས་གནས་དགེ་རྒན་འདི་དང་དེ་ངའི་བཀའ་དྲིན་ཡིན་བསམ་ནས་ཁྱེད་རང་ཚོ་ཟླ་བ་གཅིག་སྦྱངས་པ་དང་དེ་ག་ཚོད་སྦྱངས་བཞག་པ་ལོ་ལོ་སྦྱངས་པ་གཉིས་ཁྱེད་རང་ཚོ་བཤད་སྟངས་དཔེ་ཁག་ཁག་ཡོད་རེད། དེ་ཁྱེད་རང་ཚོ་བརྟག་དཔྱད་བྱས་ན་འགྲིག་གི་རེད་བསམ་གྱི་འདུག་སུ་སུ་བརྟག་དཔྱད་བྱེད་པ་ད་དེ་ན་ཅིག་ཏོག་ཙམ་ལོ་ཆེ་བ་སྤུ་གུ་མང་པོ་ཡོད་ཀྱི་རེད་བ། ཁྱེད་རང་ཚོ་འདི་ཚོ་སེམས་ལ་བཞག་ན་ཡག་པོ་རེད་བསམ། ད་དེ་འདྲ་ཡིན་ཙང་ཨོ་ད་འདི་ཚོ་ཐུགས་ལ་བཞག་པའི་སྒོ་ནས་ཨ་ནི་མཐའ་མ་དེ་ཞུ་རྒྱུ། ཨ་ནི་ད་ད་རིང་འདུ་འཛོམས་ཆེན་པོ་འདི་ལ་ཡ་ཞག་པོ་ཁ་ཤས་ཤིག་རིང་ག་འདི་ལ་ཡ་ཨ་ནི་ཚང་མས་ཀྱི་ཨ་ནི་ཅིག་དགོངས་པ་རྒྱ་ཆེན་པོ་བཞེས་ནས་ཚོགས་ཡོད་རེད། འགྲོ་སོང་བཏང་ཡོད་རེད། འགྲོ་སོང་དེ་ཚོ་ཆུད་ཟོས་མ་འགྲོ་བ་ཅིག་དང་ཨ་ནི་གོང་ས་མཆོག་གི་བཀའ་དགོངས་གང་ཡོད་པ་དེ་སྒྲུབ་པའི་མཆོད་པ་འགྲོ་ཡག་གི་ང་རང་ཚོ་ཚང་མའི་རེ་བ་དང་སྨོན་ལམ་ཨ་ནི་ཞུ་ཡག་ཐུགས་གཅིག་དང་ཨ་ནི་མཐའ་མ་གོང་ས་མཆོག་སྐུ་ཚེ་ཡུན་གནས་ཡོང་ཡག་དང་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡག་དང་ཨ་ནི་ང་རང་ཚོ་སློབ་ཕྲུག་ཚང་མ་ཨ་ནི་པའི་སློབ་སྦྱོང་ཡར་རྒྱས་ཡོང་ཨ་ནི་སྨོན་འདུན་བཅས་ཨ་ནི་དེ་ག་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།